Guys, ཚང་མ་བཀྲ་ཤིས་བདེ་ལེགས། So ཨ་ནི་welcome back to my YouTube channel. ཨ་ནི་གལ་སྲིད་ཁྱོད་གསར་པ་ཡིན་པ་ཡིན་ན་བ་ལ་ཨ་ནི་button དམར་པོ་ཅིག་དང་ཀ་ལར་ཚོན་དམར་པོ་subscribe ལབ་བྲིས་བསྡད་ཡོད། དེ་ནས་མ་དྲན་པ་མ་བརྗེད་རོགས་གྱིས། ཨ་ནི་བ་ཟུར་དེ་ལ་ཨ་ནི་notification bell འདྲ་བོ་ཅིག་ཡོད་རེད། ཏིང་ཏིང་དུང་ང་རོ་ཅོ་དེ་མནན་རོགས་གྱིས་ཡོད། གལ་སྲིད་དེ་མནན་པ་ཡིན་ན་ངའི་ཉི་དྲོ་ངའི་video ག་དུས་གསར་པ་བཏང་བ་ཡིན་ན་ཁྱོད་ཚོ་ལ་ནི་ཡ་ག་ལ་བ་རེད་བརྡ་བཏང་གི་རེད། ལྟར་ལ་ནས་མོ་video ལས་སོ་རེད། ཙི་མ་ཞིག་interest མི་གི་འགྲོ། So ད་ད་རིང་ག་ཅིག་ཁྱོད་ཚང་མ་འདི་video click བྱེད་དུས་ནི་དེས་ཅིག་ག་ལ་བ་རེད། ད་YouTube editing apps དེ་ཚོ་ཁྱོད་ཚོ་ལ་ཡ་interesting ཚ་བོ་ཡོད་རེད་ཡ། འདི་གི་YouTube གསར་པ་བཟོ་མཁན་རོ་ཡིན་པ་ཡིན་ན་འདི་དཔེ་ཕན་ཐོགས་ཡོད་རེད། ནི་ང་ལ་Instagram DM མང་པོ་སླེབས་འདུག So ང་བསམ་ས་གི་འདི་ག་ལ་YouTube བཟོ་ན་ཡག་ཤོས་བསམ། Now let's get started. ད་YouTube བཟོ་ཡ་འདྲ་བོ་ལ་ཨེ་འདྲ་རོ་ཡ་དེ་ཚོ་དཔེ་ལས་སླ་བོ་རེད་ཡ། ད་ད་ལྟ་quarantine རེད། མི་མང་པོས་YouTube བཟོས་ཡོད་ད། ད་phone ཅིག་ཡོད་ན་འགྲིག་གོ་དེ་ལ་ཡ་ཤུགས་ཤུགས་དགོས་མ་རེད་ཡ། ང་སྔོན་མ་ནས་འདི་editing བྱེད་སྟངས་འདི་ང་video བཟོས་try བྱས་ང་ཡག་པོ་ཡོང་གི་མི་འདུག་ག་ལབ་ན་ང་དེ་དུས་phone ནས་པའི་video བཟོས་ཨ་ནི་phone ནས་པའི་ད་ང་screen recording བྱས་ནས་སྟོན་འོ་ར། So ད་འདི་ཡ་དྲི་བ་མང་པོ་མེད། སྐད་ཆ་མང་པོ་མེད། དེ་འདི་ལ་ནམ་ས་start བྱེད་དགོས་ཡ། So དང་པོ་དེ་ཡ་ག་རེ་ཟ་ཁྱོད་རང་ཚོ་video shoot ག་རེ་མནན་ནས་འགྲིག་གོ་རེད་ཡ། ད་འདི་ངས་ཡ་ད་ག་ཅིག་video ཅིག་བཟོ་དགོས་ཡ། Hi guys, ཚང་མ་བཀྲ་ཤིས་བདེ་ལེགས། Okay, ག་ལ་རེད། ད་འདི་ཡིན་པ་ཆ་བཞག་ད་ཁྱོད་ཚོ་འདི་གི་ཟུར་ལ་border བཟོས་ཤིག་ད་boundary བཟོས་དེ་ག་བྱས་ལབ་ན་ཡ་apps ཡ་VLLO ལ་velo དེ་ནས་དེ་ནས་ནེམ་གི་ར། དེ་ལ་create GIF ལ་ཅིག་དང་create video ཅིག་video དེ་ནེམ་ཡ། འདི་ནེམ་གི་ར། ད་ལྟ་video latest དེ་ལ་རྒྱུག་ད་ཁྱོད་རང་video ག་རེ་བྱེད་ངེས་འགྲོ་དེ་ད་ད་ལྟ་main boundary བཟོ་སྟངས་དེ་ལ་པོར་ད་འདི་སྒང་ལ་click བྱེད་ར། བ་ལ་resize ལབ་ཞིག་ད་ཡང་མིན་ན་ཁྱོད་ཚོ་layout བྱེད་ནས་འགྲིག་གོ་རེད་ཡ། layout ཁོ་རང་ཚོ་ག་རེ་བྱེད་ནས་འགྲིག་ཡིན་ནས་ད་ལྟ་ང་ག་རེ་resize འདི་ནེམ་འདི་མ་འགྲོ། དེ་སྐ་layout དེ་རང་རྒྱ་ཡ་normal འདི་བཞག་ཡ། དེ་ནས་མ་ལག་པ་གི་zoom in ལ་ཚུར་འཁྱེར་ཤིག་ཡ། ཚ་ས་དེ་ནས་background ན་རྒྱུག background ནས་འགྲོ་ཚར་དུས་ཡ་gradient ལབ་དེ་ལ་ནས་མེད། དེ་ཚོ་དེ་color ག་ལ་བ་རེད། སོ་སོ་ཡ་གདོང་པ་དང་དོ་ལོ་ལ་པ་ཡ་match རྒྱབ་ལོགས་ལ་background ལི་ང་pink བདམས་ནས་འགྲོ་གི་རེད། ནས་དེ་ལེ་མོ་མི་འདུག་ཨིན། ཏེས་ཅིག་ད་དེ་སོ་སོ་interest དེ་ཡིན་ན་ལེན་པོ་རོ་ཞིག་ད། ད་interest འགྲོ་འགྲོ་ར། Hi guys, ཚང་མ་ ད་རེད། འདི་ལ་མཚམས་མཚམས་ཡང་སོ་སོ་voice སྐད་ཡག་པོ་ལི་མ་ར། དེ་དུས་བསམ་པ་དེ་volume ནང་ལོགས་ལ་རྒྱུག་ཡ། སྐད་མཚམས་མཚམས་ཆེ་ང་མཚམས་མཚམས་ཆེན་པོ་བཞག་ཡ། སྐད་ག་ཚད་གོ། Hi guys, ཚང་མ་བཀྲ་ཤིས་བདེ་ལེགས། ཨེ་འདི་རེད་ཡ། ཨ་ནི་ད་video ཡ་གཉིས་མཉམ་དུ་སྦྱར། ཨ་ནི་background འདི་རང་ལ་ཡིན་པ་ཡིན་ན་ལས་ལོར། ད་ལྟ་ངའི་video འདི་ཡ་དཀྱིལ་མ་ལ་བཞག་ས། འདི་རྦད་ཆུང་ཆུང་བཟོས་ཡ། མ་ད་ནི་fit ག་ལ་རེད། པེས་ཀ sorry རེད། ད་དཔེར་ན་ཡ་ད་ལྟ་ཡ་འདི་ལ་ང་ཚོ་apps ལོགས་ཀ་ཞིག་བེད་སྤྱོད་བཏང་བ་རེད། ད་ངས་ད་འདི་དཀྱིལ་མ་ལ་བཞག་ས། དཀྱིལ་མ་means ཟུར་ལ། ད་དེ་ལ་video གཅིག་པ་སང་size གཅིག་དེ་ལ་བཞག་ཤོང་ཚད་ཡ་སོ་སོ་མིག་གིས་ཚད་པ་བརྒྱབ། ད་འདི་བཞག་ཚར་དུས་direct འདི་ཡ་save བྱེད་ཡ་export། ག་དུས་ནས་འདི་video download བྱེད་དུས་བསམ་པ་དེ་ལ་ཡ་འདི་མ་ཐོན་བར་དུ་ཨ་ནི་ཁྱོད་home button མ་ནེམ་འདི་རང་screen བཞག་བཞག་རེད་ཡ། ད་འདི་འགྲོ་ཚར་ས། འདི་next video clip ལ་ཡ་ཞིག་ད་འདི་ན་རྒྱུག་ད་ལྟ་ངེད་ཀྱི་video shot ང་ལ་མང་པོ་མེད། འདི་video འདི་རང་རྒྱ་བ་ལ་double བཟོས་ཡ་འདི་ལ། plus འདི་ནས་ཨ་ནི་ད་ལྟ་ང་ཚོ་གི་video གཅིག་རག་ས། ད་འདི་ཡ་པེ་ཤ་སྤྲད་ཡ་དེ་ཚོ་བེད་སྤྱོད་ཡོད་མ་རེད་ཡ། ཨ་ནི་འདི་ཧོང་འདི་དང་ས་སྟེང་གི་སོ་སོའི་video རང་ད་ཁྱོད་རང་འདི་དུས་double ག་རེ་བཞག་ངེས་འགྲོ། ད་ཡ་འདི་ཞིག་ད་འདི་མ་སོ་སོ་གཉིས་པ་ཞིག་ད་འདི་ཆུང་བ་དེ་ལ་སླེབས་ཡོང་དུས་ཕ་རྒྱུ་ཡ་mix ལ་སྦྱོར། ད་འདི་མ་འདྲ་ཡ་ཁྱི་ཡ་ཁྱི་ས་size ཆུང་ཆུང་བཏང་ད་ཡ་ད་དེ་འདྲ་བྱས་ཡོད། ཁྱོད་ཚོ་དེ་འདྲ་སྤྲོ་ཞིག་མཐོང་གི་ད། So གལ་སྲིད་ཁྱོད་འདྲ་repeat འགྲོ་བྱས་ནས་འགྲིག་གོ་རེད། སྐད་ཅིག་ག་ཅིག་མེད་བཟོས་ནས་འགྲིག་གོ། སྐད་ཅིག་ག་ཅིག་མེད་ལ་mute audio mute ཤ་ཟ། སྐད་རྒྱབ་པ་གོང་མ། So གཉིས་པ་དེ་དེ་རེད་ཡ། Okay ད་ང་ཚོ་result ལྟ་ཡ་རེད་ཡ། Video དང་པོ་དེ་ཡིན་པ་ཡིན་ན་ག་འདྲས་ཆགས་ཡི་འདུག་བསམ་ནས་ལྟ་ངེས་འགྲོ་གི་ཡོད་ན། Okay ཨ་ཐོང་། ད་འདི་རེད། Hi guys, ཚང་མ་བཀྲ་ཤིས་བདེ་ལེགས། བི་ཌི་ཡོ་ལིབ་ནས་ལྟ་མཁན་འགྲོ་གི་ཡོད་ན་རེད་ད་ཡ། ས་དེ་ང་ཚོ་གཉིས་བཟོས་རྒྱུ་བྱ། Hi guys ཚང་མ་བཀྲ་ཤིས་བདེ་ལེགས། ད་གསུམ་པ་དེ་ག་རེ་ལབ་པ་ཡིན་ན། ང་ཚོ་ནེག་སི་ནས་ཏེས་ཅིག་གི་འདི་ནང་ལོགས་ལ་བི་ཌི་ཡོ་ལིབ་ནང་ག་རེ་ཡག་པོ་ལབ་པ་ཡིན་ན། ཁྱོད་ཀྱིས་བི་ཌི་ཡོ་སྐད་ཤིག་གི་དཔེར་ན་ད་རི་ཨེག་ཤན་བི་ཌི་ཡོ་རུ་བཟོ་མཁན་འགྲོ་གི་ཡིན་ན། བི་ཌི་ཡོ་ཅིག་ད་ཡ་ནེག་སི་བི་ཌི་ཡོ་རུ། ཁྱོད་རང་གིས་རི་ཨེག་ཤན་སྤྲད་བསྡད་རྒྱུ་བི་ཌི་ཡོ་ཅིག་ད། དཔེར་ན་ང་བྱེད་ཀྱི་འགྲོ། ང་ད་ལྟ་ཀེམ་ར་ནས་བི་ཌི་ཡོ་ཤུཊ་བྱེད་བསྡད་ཡོད་རེད། ཡང་ང་ཟུར་དེ་ལ་ཁྱོད་ཚོ་ཕོན་ནང་ཅིག་དེ་མཐོང་གི་ད། འདི་སི་ཀི་རིན་རི་ཀོར་ཌིང་བྱེད་རྒྱུ་ཅིག་ད་ག་ནས་སེབ་བྱེད་ཡ། སེབ་བྱེད་ཚར་གི་ར། ད་ངས་འདི་ནང་དེ་མིག་སར་ལབ་ད། འདི་ནང་ལོགས་ནས་ངས་ཀྱི་ད་ལྟ་ང་རང་གི་ཕོན་གྱི་སི་ཀི་རིན་རི་ཀོར་ཌིང་ཏེས་ཅིག་བྱེད་དགོས་བྱོས་ས་དེ་གི་འོ་འདི་གི་སྟོན་དགོས་ཡ། འདི་ཟུར་ལ་ཁྱི། Hi guys ཚང་མ་བཀྲ་ཤིས་བདེ་ལེགས། དེ་ད་I mean ཁྱོད་རང་ཡ་སའི་ཛི་ད་བི་ཌི་ཡོ་རི་ཨེག་ཤན་པ་ཡོད་ད། ཁྱོད་རང་གི་འདི་གཉིས་ཀ་འགྲོ་ར། ཏག་ཏག Hi guys ཚང་མ་བཀྲ་ཤིས་བདེ་ལེགས། སོ་འདི་ཁྱོད་རང་ཚོ་བི་ཌི་ཡོ་ལི་མི་ཊེཌ་སེབ་འགྲོ་བྱེད་ཡ། སོ་ནམ་བར་བཞི་པ་དེ་ག་རེ་ལབ་ཡིན་ལབ་པ་ཡིན་ན། ཡུ་ཊུབ་བཟོ་དུས་ཙམ་པ་དང་པོ་ད་འདི་མེན་གལ་ཆེན་པོ་རེད་ཡ། ད་ཨའི་ཕོན་འགྲོ་ཡིན་པ་ཡིན་ན་ཨའི་མུ་བི་ཡ་ལས་སླ་ཤོས་རེད་ཡ། སི་ཊར་ཊིང་འགྲོ་བྱེད་དུས་ཙམ་པ་དེ་ལ་ཨའི་མུ་བི་ནང་ལོགས་ལ་མུ་བི་ནང་རྒྱུག་ཡ། མུ་བི་ནང་ད་ངས་ཁྱོད་ཚོ་ག་རེ་ལབ་པ་ལབ་ན། ངེད་ཀྱི་སྔོན་མ་བི་ཌི་ཡོ་ཡ་རྙིང་པ་ཅིག་ཀི་ལིག་བྱེད་དགོས་ཡ། ཨོ་ཁེ། ད་ངས་བི་ཌི་ཡོ་རྙིང་པ་ཅིག་སྔོན་མ་དེ་ལ་སི་ཊི་ཊའིམ་ལ་ངས་བི་ཌི་ཡོ་ད་ཡིན་གལ་སྲིད་ད་མེད་ན་དེ་གང་དེ་ཀི་ལིག་བྱེད་རོགས་ཞུ་ཡ། དེ་ད་ང་དེ་ཚོ་ཤེས་ཅིག་ངེད་ཀྱི་བི་ཌི་ཡོ་ཅིག་བཟོས་ཡ་རེད་ད། མཐོང་གི་ད། ད་ང་དེ་བི་ཌི་ཡོ་དེ་ཡག་པོ་མི་འདུག་ངས་ཌི་ལིཊ་བཏང་བ་ར། ཌི་ལིཊ། ད་འདི་ཞིག་ད། ད་ཀྲོན་ངེད་ཀྱི་ཕོན་ཀེམ་ར་ཨེ་འདྲ་ཞིག་ནས་བི་ཌི་ཡོ་ཤུཊ་བྱེད་ད། བི་ཌི་ཡོ་ཤུཊ་ག་དུས་བྱེད་ནས་ཨེ་འདྲ་བྱེད་ནས་བྱེད་ཡ། ད་འདི་བྱེད་ཚར་ཡིན་ནས་ག་ཡོད་མ་རེད། ད་ངས་ཀྲོན་བྱེད་ར་ཏག་ཏག་ལས་ས་དེ། ཨེ་འདྲ་རེད་བྱེད། ལས་ས། ད་ག་རེ་ལབ་ཡ་ལབ་པ་ཡིན་ན་ཡ། བི་ཌི་ཡོ་ཡ་ཀ་ལེ་ཇོའིན་བྱེད་རྐྱང་བྱེད། གལ་སྲིད་ངས་རུ་ཏག་ཏག་འགྲིག་མེད་ན་དེ་ཡ་ནེམ་འདི་ར་ཊའིཊ་ཕར་ཚུར་མུབ་བྱས་ར་ག་བཏང་ནས་ཡ། ཨ་ནི་འདི་ནེག་སི་ཊེག་སི་བྲིས་ཡོད་ན་ཊེག་སི་ཡོད་རེད། ཨ་ནི་མཚམས་མཚམས་སི་པིཌ་བཏང་དགོས་དུས་དེ་དང་། ཨ་ནི་བི་ཌི་ཡོ་ཨེ་འདྲ་འགྲོ་སྐབས་སུ་ཡ། བེག་གྷ་རའུན་ཌི་མིའུ་ཛིག་འགྲོ་སྐོར་ད་མང་ཆེ་ཁ་ལེ་ན་ཁྱོད་སྐད་བཤད་དགོས་མ་ར་སི་པིཌ་ག་བཏང་དགོས་ར། ཨ་ནི་བེག་གྷ་རའུན་ཌི་མིའུ་ཛིག་ཡིན་ན་སྙིང་རྗེ། ད་མིའུ་ཛིག་བཏང་ཡ་དེ་ག་ལེ་ན་ཁྱོད་རང་ཡ་ཡུ་ཊུབ་ནས་ཡ་ད་སི་ཀི་རིན་རི་ཀོར་ཌིང་བྱེད་ཡ། ཡུ་ཊུབ་ནས་ཡུ་ཊུབ་ནང་ལོགས་ལ་རྒྱུག་ཡ། ག་རེ་ཟ་འདི་ནས་ཝི་ལོག་བི་ཌི་ཡོ་ནོ་ཀོ་པི་རའིཊ་མིའུ་ཛིག་འགྲོ་ཨེ་འདྲ་འགྲོ་ནེམ་ཡ། ད་ང་ལ་ཡ་གཉིས་ནས་གཅིག་ཡོད། ད་ཁྱོད་བི་ཌི་ཡོ་འདི་རག་ཚར་ར་སི་ཀི་རིན་རི་ཀོར་ཌིང་བྱེད་རྒྱུ་ཅིག་སི་ཀི་རིན་རི་ཀོར་ཌིང་བྱེད་རྒྱུ་ཅིག་ད་འདི་འདི་ཡ་འདི་ནང་ལོགས་ལ་ཨེཌ་བྱེད། དཔེར་ན་ད་ང་ལ་ད་ལྟ་དེ་དང་། ད་ང་ལ་ད་ལྟ་དེ་གམ་ཡོད། ད་ང་ལ་བི་ཌི་ཡོ་ད་ལྟ་ཏིས་གཅིག་མ་གཏོགས་མེད་དུས་ང་ལ་འོས་མང་པོ་དགོས་མ་རེད། དཀྱིལ་མ་ལ་ད་ང་ཡིན་ན་སི་པི་ལིཊ་ལབ་ཞིག་ད་སི་པི་ལིཊ་དེ་ནི་ད་ཁ་ཤས་ཡིན་ན་གཞས་རི་ཀོཌ་བྱེད་དགོས་ཅག་ཁྱོད་ལ་བི་ཌི་ཡོ་དེ་དགོས་མ་རེད། ཁྱོད་ལ་གཞས་དེ་དགོས་ར། ཌི་ཊེཆ་བྱེད། ཨ་ནི་ཡ་འདི་བ་ཞིག་ད་ཊེག་ནེམ་སྐད་བཅུག་པ་དེ་ཡ་ཡ་ད་རྒྱུ། ད་དེ་གམ་སི་ད་ལ་ང་གཞས་དེ་གམ་སི་ད་བཟོ་ར། འདི་གཞས་དེ་བ་དེ་སི་པི་ལིཊ་བྱེད་ཌི་ལིཊ་བཏང་། འདི་བི་ཌི་ཡོ་ཞིག་ད་རང་རྐྱ་ཌི་ལིཊ་བཏང་། ད་ཁྱོད་ད་འདི་ཚང་མ་ངས་སྐད་མེད་བཟོ་ཡ། ད་འགྲོ་ར་ཨིན་ཌ་སི་ཊོ་ལི། ད་ཡ་ཁྱོད་ཚོ་ཡ་ད་ལྟ་ཡ་ངེད་ཀྱི་ཡ་མེན་མེན་ཚང་མ་བཤད་ཚར་ཡ། གལ་ཆེ་ཡ་ཚོ་ག་རེ་ན་ང་ཚོ་བི་ཌི་ཡོ་ག་ལ་རེ་ག་འདྲས་ཇོའིན་བྱེད་ཡ་མི་འདི་གཅིག་ཆགས་ས། ཨ་ནི་ད་བེག་གྷ་རའུན་ཌི་སྙིང་རྗེ་མོ་བཟོ་སྟངས་དེ་གཅིག་ཤེས་ས། ཨ་ནི་བི་ཌི་ཡོ་གཉིས་གཉིས་མཐོང་ཡ་ཡོད་ཅིག་ཤེས་ཚར་རེད། ཨ་ནི་རྒྱབ་ལོགས་ལ་གཞས་བཞག་སྟངས་ཤེས་ཚར་རེད། ཨ་ནི་བི་ཌི་ཡོ་ད་གེ་ད་གེ་དཀྱིལ་མ་ལ་སོ་སོ་སུ་ལ་པར་ཐོན་སྟངས་ལུགས་དང་བི་ཌི་ཡོ་ཐོན་སྟངས་འདི་ཚོ་ཤེས་ཚར་རེད། ད་འདི་ཚོ་ང་མེན་རེད་ཡ། ཨ་ནི་ད་ང་ཚོ་ད་ལྟ་བི་ཌི་ཡོ་ད་ག་ལ་ཊིབ་སི་ལྔ་འདི་མེན་རེད་ཡ། འདི་ནང་ལོགས་ལ། ཨ་ནི་ད་དུང་ད་ལྟ་ང་དྲན་པ་ཞུ་ཞུ་སུའི་མི་འདུག་ཡ། ཁྱོད་རང་ཚོ་ལ་ག་རེ་ཨེ་ཌིཊ་བྱས་ངའི་བི་ཌི་ཡོ་ནང་ལོགས་ལ་མཐོང་རྒྱུ། ཨ་ནི་ཁྱོད་ཚོ་བྱེད་མ་ཐུབ་རྒྱུ་ཡིན་པ་ཡིན་ན་ཨ་ནི་བ་ང་ལ་ཡ་ཀོ་མེན་ཊི་བྱེད་རོགས་བྱེད། ཨ་ནི་ངེད་ཀྱི་ཧོན་དེ་ག་ལ་རྗེས་ལ་བི་ཌི་ཡོ་བཟོས་ནས་རེད། ངས་བ་ཀོ་མེན་ཊི་ལ་རི་པ་ལའི་སྤྲད་དགོས་ཡ། གལ་སྲིད་ཀོ་མེན་ཊི་སྤྲད་མ་ཐུབ་ན་ག་ཡིན་ན་མི་དབང་ཅིག་ཀོ་མེན་ཊི་སྤྲད་འགྲོ་ཡ། ཏེས་ཅིག་ཁ་ལ་འོང་ས་ཡོད་ས། I don't know. ཁྱེད་མ་ཨིན་སི་ཊ་གྷ་རམ་ལ་DM་བཏང་ཞུ། ངས་ལན་རྒྱག་གི་ཡོད་ཡ། ཨིན་སི་ཊ་གྷ་རམ་ལ་བཏང་རྒྱུ་ཚང་མ། ཨ་ནི་གཞན་པ། ང་མ་བྱེད་རྒྱུ་ཁྱོད་རང་ཚོ་གི་གསར་པ་རུ་བྱེད་ཀྱི་ཡོད་ན་ནི་སྐུ་མཁྱེན་ཨེས་མི་ང་ལ་བི་བ་ཀ་མེན་ནང་བྲིས་རོགས་བྱེད་ཡ། སོ་ང་ཚོ་གཉིས་ཀ་ཕར་ཚུར་ཁ་ལག་རེད་རོགས་པ་བྱས་ཡོད་ར་བྱེད་ཡ། ཡ་གལ་སྲིད་ཁྱོད་ཚོ་ཡུ་ཊུབ་གསར་པ་རུ་བཟོས་ཡིན་ན་བ་ལ་ཀ་མེན་བྱེད་ཡ། སོ་ཁ་ལག་རེད་ཧ། ཚང་མ་བ་ལ་ཀ་མེན་བྲིས། ཕར་ཚུར་ཡུ་ཊུབ་གསར་པ་ཚང་ཁ་ཡུ་ཊུབ་པར་གསར་པ་ཚོ་ཕར་ཚུར་ངོ་ཤེས་ཕར་ཚུར་སཔོར་ཊི་བྱེད་ཡ་དང་པོ། I hope འདི་བི་ཌི་ཡོ་འདི་ཁྱོད་ཚོ་ལ་ཕན་ཐོགས་ཡོད་རེ་བ་ཡོད་ཡ། གལ་སྲིད་འདི་བི་ཌི་ཡོ་འདི་ཁྱོད་ཚོ་ལ་ཕན་ཐོགས་ཡོད་ན་སྐུ་མཁྱེན་བ་ལ་ཀ་མེན་བྱེད་རོགས་བྱེད། ལའིཀ་བྱེད་རོགས་བྱེད་ཡ། ཨ་ནི་མི་གཞན་པ་ལ་བི་ཤེར་བྱེད་རོགས་བྱེད། ཁ་ལག་རེད་བི་ཌི་ཡོ་ཨེ་ཌི་ཊིང་ཁ་ཤས་ལ་གོ་ལ་ཡིན་གཅིག་མིན་གཅིག་ཡུ་ཊུབ་བཟོ་ཡ་ལ་ང་ཚོ་ཨེ་ཌི་ཊིང་ཤེས་དེ་གལ་ཆེན་པོ་མ་རེད། མཚམས་མཚམས་སར་པ་རའི་སི་བི་ཌི་ཡོ་རུ་སྟོན་རྒྱུ་ཡ། ཨ་འདྲེ་ཁ་ལག་རེད་ང་མི་གཅིག་གཉིས་ཙམ་ཅིག་བཟོས་མྱོང་ཡོད་སོ། ཨེ་འདྲ་རུ་ཁོ་རང་ཚོ་བི་ཤིང་ནགས་ད་སོ་སོ་སོ་ཤིང་ནགས་སྐྱིའུ་རུ་ཞིག་ད་ཏེས་ཅིག་ཁ་ལག་ཨེ་ཌི་ཊིང་ག་རེ་ཡིན་ནའི་བྱེད་ཆོག་ཆོག་ར། དེ་སིམ་པལ་ཞིག་ད་ད་ཁ་ལག་རེད་བས་ཁ་ལག་བས་བེ་སིག་སི་ཀིལ་ཧེ་ཡེ་ཀུཆ་ནེ་སོ་ཞུ་ཞུ་ཁ་ལག་རེད་ཨེ་འདྲ་རུ་མེད་ཡོང་ང་། ཁ་ལག་ཏིག་པ་ཏིག་པ་ཤེས་ཀྱི་ཡོད་དེ་ཁྱོད་ཚོ་ལབ་ཡིན་ཡ། I hope དེ་བི་ཌི་ཡོ་དེ་ཕན་ཐོགས་ཡོད་རེད་ཡ། ཨ་ནི་གལ་སྲིད་ཨེ་ཌི་ཊིང་ཨེབ་གསར་པ་རུ་ཁྱོད་ཚོ་ཤེས་ཀྱི་ཡོད་ན་བ་ཀ་མེན་ནང་བྲིས་རོགས་བྱེད། སོ་ང་ལ་བི་ཕན་ཐོགས་ར་འགྲོ། ཡ་ཡ་ཨ་ནི་སབ་སི་ཀ་རའིབ་བྱེད་དྲན་པ་མ་བརྗེད་རོགས་བྱེད། ལའིཀ་བྱེད། ཤེར་བྱེད། Then till then, take care. Bye bye.